ཟླ་བ་འདིའི་ཚེས་12དང་13བཅས་ཉིན་གྲངས་གཉིས་ཀྱི་རིང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱིས་རྒྱ་གར་གཞུང་གི་ཁྲིམས་སྒྲིག་ཞིབ་འཇུག་དང་ལམ་སྟོན་ཚན་པའི་གོ་སྒྲིག་འོག་དབུས་སྣེ་ལེན་ཁང་གི་འཛིན་སྐྱོང་སྦྱོང་བརྡར་ཁང་དུ་བོད་མིའི་དེབ་སྐྱེལ་ཚོགས་པ་ཁག་ལ་རྒྱ་གར་གཞུང་གི་ཁྲིམས་སྒྲིག་གོ་རྟོགས་ཟབ་སྦྱོང་གནང་ཡོད་པ་དང་། ད་རེས་ཀྱི་ཟབ་སྦྱོང་དེའི་ནང་རྒྱ་གར་བྱང་ཕྱོགས་དང་བྱང་ཤར་ཁུལ་གྱི་བོད་མི་འདུས་སྡོད་ཁག་ནས་ཚོགས་བཅར་བ་28ཙམ་མཉམ་ཞུགས་གནང་འདུག། དེ་ཡང་འདི་ཚེས་12ཉིན་གྱི་སྔ་དྲོ་དབུ་འབྱེད་མཛད་སྒོའི་ཐོག་དཔལ་འབྱོར་དྲུང་ཆེ་ཚེ་རིང་དོན་གྲུབ་ལགས་དང་ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་ཆེད་ཕེབས་ཀྱིས་རྒྱ་གར་གཞུང་གི་ཁྲིམས་སྒྲིག་ཆ་རྐྱེན་ཁག་ལ་ལག་བསྟར་འཐུས་ཚང་དང་། སྐབས་16པའི་བཀའ་ཤག་ནས་རྒྱ་གར་ནང་གི་བོད་མིའི་ཚོགས་པ་སྒྲིག་འཛུགས་ཁག་རྒྱུན་གནས་གོང་འཕེལ་དང་ཕྱི་དངུལ་ལེན་ཕྱོགས་ཐད་འགྲོ་ལུགས་རྣམས་ཁྲིམས་མཐུན་ཡོང་ཐབས་སོགས་ཀྱི་དམིགས་ཡུལ་སྐོར་གསུང་བཤད་གནང་འདུག། དེ་རིང་ང་ཚོ་ད་ཉི་མ་གཉིས་ཀྱི་ཟབ་སྦྱོང་འདི། ཚེས་པ་12དང་13ཉིན་གྱི་ཟབ་སྦྱོང་འདི་འདི་ཡིན། ད་ལྟ་རྒྱ་གར་བྱང་ཕྱོགས་དང་བྱང་ཤར་ཁུལ་ལ་ཡོད་པའི་གི་ཨ་ནི་ཕྱི་དངུལ་ལེན་འབེབས་ལག་ཁྱེར་ཡོད་པའི་གི་ཨ་ནི་ཚོགས་སྡེ་ཁག་ལ་འདུ་ཟབ་སྦྱོང་ཕུལ་གྱི་ཡོད། ཨ་ནི་ད་ལན་གྱི་ཟབ་སྦྱོང་འདི་ནང་ལ་ང་ཚོ་ཚོགས་བཅར་བ་ཕལ་ཆེར་28ཆགས་ཀྱི་ཡོད། ཨ་ནི་དེ་རིང་ང་ཚོ་ཟབ་སྦྱོང་འདི་ད་ཟབ་སྦྱོང་གཉིས་པ་འདྲ་བོ་ཅིག་ཡིན། དེ་སྔོན་ལ་ང་ཚོ་ད་ལྟ་ལྷོ་ཕྱོགས་དང་ད་ལྟ་འདི་དབུས་ཁུལ་གྱི་ཨ་ནི་ཚོགས་སྡེ་ཁག་ལ་ང་ཚོ་ཉེ་ལམ་སྤྱི་ཟླ་10པའི་གི་ཚེས་པ་29དང་30གཉིས་ལ་འདུ་སྦེ་ལ་ཀོབ་ལ་འདུ་ཟབ་སྦྱོང་གོ་སྒྲིག་ཞུས་ཡིན། འདི་ནས་ང་ཚོ་ད་འདི་ནས་ད་འདི་རྗེས་ལ་ཡང་ད་ལྟ་ང་ཚོ་ཉིན་མ་གཉིས་ཟབ་སྦྱོང་འདི་ཚར་བའི་རྗེས་ལ་ཡང་སྤྱི་ཟླ་12ཀྱི་ཚེས་པ་3དང་4གཉིས་ལ་ཡང་ཨ་ནི་ཡང་ད་ལྟ་འདི་རྡ་རམ་ས་ལ་ཁུལ་དང་ཨ་ནི་སྦིར་བཀྲ་ཤིས་ལྗོངས་འདི་ཁུལ་ལ་ཡང་ད་ལྟ་ཕྱི་དངུལ་ལེན་པའི་ལག་ཁྱེར་ཡོད་པའི་ཚོགས་སྡེ་ཁག་ལ་འདུ་ཟབ་སྦྱོང་ཕུལ་ཡ་ཡིན་ཞུ་ཡ་ཡིན། ད་འདི་ཟབ་སྦྱོང་འདི་གཙོ་ད་ལྟ་ཕུལ་དགོས་ཀྱི་གལ་གནད་འདྲ་བོ་དེ་གཙོ་བོ་དེ་དེ་ཡིན། ད་ལྟ་ང་རང་ཚོ་ད་དེབ་སྐྱེལ་ཚོགས་པ་མང་པོ་བྱོས་དུས་ཅི་ཡང་དེ་ཡིན་དུས་ད་རྒྱ་གར་གཞུང་གི་དེབ་སྐྱེལ་ཚོགས་པ་ཡོད་པའི་གཞུག་ལ་ཡ་དེབ་སྐྱེལ་དེ་ཡོད་པའི་གཞུག་ལ་ཡ་ཨ་ནི་དེ་ལ་ཡང་ཁྲིམས་སྒྲིག་མང་པོ་ཅིག་བརྩི་སྲུང་བྱེད་དགོས་ཀྱི་རེད། དེ་ཡིན་དུས་ག་ལ་ཡ་བརྩི་སྲུང་བྱེད་པ་ལ་ཡ་དང་པོ་ཁྲིམས་སྒྲིག་སྐོར་ལ་ཡ་གོ་རྟོགས་ཡག་པོ་དགོས་ཡ་གལ་ཆེན་པོ་ཆགས་ཀྱི་རེད། དེ་ཡིན་དུས་ད་ལན་ང་ཚོ་དམིགས་ཡུལ་དེ་ད་ཚོགས་པ་ཁག་ནས་འདུ་ཟབ་སྦྱོང་ཕེབས་མཁན་ཚོ་ཚང་མ་ལ་ཡ་ཨ་ནི་ད་སུ་རེད། ཕྱི་དངུལ་ལེན་འབེབས་དང་ཨ་ནི་ད་ནང་བཞིན་འབབ་ཁྲལ་ཁྲིམས་སྒྲིག་དེ་འདྲའི་ཐོག་ལ་ཡ་ཨ་ནི་ཅིག་གོ་རྟོགས་སྤེལ་འདུག་བྱས་ནས་དམིགས་ཡུལ་ཡིན། ཨ་ནི་ད་ལན་ང་ཚོ་ཟབ་སྦྱོང་ལ་ཡ་ད་ལྟ་ཟབ་ཁྲིད་དེ་གནང་མཁན་དེ་རྒྱ་གར་ད་ལྟ་ལྡི་ལི་ལ་ཡ་རྟེན་གཞི་བྱས་པའི་CPA Services Private Limited ཟེར་ཁོ་རང་ཚོང་ལས་ཁང་ཅིག་ཡོད་རེད། ཨ་ནི་དེ་ནས་ད་ལྟ་ཁྱད་ལས་པ་ད་ལྟ་ལྕམ་སྐུ་སུ་ཇ་ཏ་ས་མལ་ལགས། ཨ་ནི་མོ་རང་འདུག་སེ་གདན་འདྲེན་ཞུས་ཡོད། ཨ་ནི་མོ་རང་དེ་འདྲའི་ཐོག་ལ་ཡ་ད་ལྟ་ཕྱི་དངུལ་ལེན་འབེབས་དང་འབབ་ཁྲལ་ཁྲིམས་སྒྲིག་ཐོག་ལ་ཡ་ཨ་ནི་དེ་འདྲའི་ཐོག་ལ་ཡ་ཅིག་ག་ཚོད་རེད་ཉམས་མྱོང་ཡོད་མཁན་དེ་འདྲ་ཚད་ལྡན་ཅིག་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། རྩ་བའི་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་ལ་དེབ་སྐྱེལ་ཡོད་པའི་ཚོགས་པ་ག་ཚོད་ཞིག་ཆགས་བསྡད་ཀྱི་ཡོད་ན། ལགས་འོང་། ད་ལྟའི་ཆ་ལ་ང་རང་ཚོ་དཔལ་འབྱོར་ལས་ཁུངས་ལ་ད་ག་ཚོད་རེད། ཕྱི་དངུལ་ལེན་འབེབས་ཀྱི་དེབ་སྐྱེལ་ཡོད་པའི་ཚོགས་པ་ཐོ་འགོད་བྱས་བཞག་པ་དེ་ལ་ཡ་119ཆགས་ཀྱི་ཡོད་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་ད་ཕྱི་དངུལ་ལེན་འབེབས་གནང་ཡས་ཀྱི་ད་ལྟ་བོད་མིའི་ཚོགས་སྡེ་ཁག་ཡོད་རེད་བ། ཁོ་རང་ཚོ་གི་ད་ལྟའི་ཆ་ལ་ཡ་གནས་སྟངས་ག་འདྲའི་འདྲ་བོ་ཆགས་བསྡད་ཡོད་ན། ད་ད་ལྟའི་ཆ་ལ་ང་རང་ཚོ་ད་ཚང་མ་ད་ལྟའི་ཆ་ལ་ང་རང་ཚོ་ད་དམིགས་བསལ་གྱི་ད་ཚོ་མ་དམིགས་བསལ་དཀའ་ངལ་འཕྲད་བཞག་པ་ཁ་ཤས་ད་ཉུང་ཤས་ཅིག་ཡོད་རེད་ལགས། དཀའ་ངལ་ད་ལྟ་ལག་ཁྱེར་ཚོ་དུས་འགྱངས་བྱེད་མ་ཐུབ་པ་དང་ད་ལྟ་ལག་ཁྱེར་ཡ་ད་ལྟ་ཞུ་བའི་ནང་ལ་དེ་འདྲ་ཁ་ཤས་ཅིག་ཡོད་རེད། ཁོང་ལ་དེ་ཞིག་གསུང་ཐུབ་ཡོད་ན། ཟབ་སྦྱོང་ནང་ལོགས་ལ་ཡ་ག་འདྲ་འདྲ་བོ་ཁྲིད་གནང་གི་ཡོད་ན། ད་ཟབ་སྦྱོང་ནང་ལ་གཙོ་བོ་འདི་རེད། ད་ཁྲིམས་སྒྲིག་རྒྱ་གར་གཞུང་གི་ཕྱི་དངུལ་ལེན་འབེབས་དེ་ཁྲིམས་སྒྲིག་སྐོར་ལ་ངོ་སྤྲོད་དང་། འདི་ནང་ལ་ཡ་ཅིག་ག་ཚོད་རེད་བརྩི་སྲུང་ག་རེ་ག་རེ་བྱེད་དགོས་ཡོད་མེད་དང་། འོ་འདི་འདྲའི་སྐོར་ལ་རེད། ང་མ་སུ་རི་བོད་ཁྱིམ་ནས་ཡིན། ད་རིང་དེ་ཟབ་སྦྱོང་དེ་ལ་བཅར་ཡས་ཀྱི་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཅིག་ཡིན། ངའི་མིང་ལ་ཟླ་བ་ཚེ་རིང་ཞུ་གི་ཡོད། ཨ་ནི་ད་རིང་དེ་ད་ཟབ་སྦྱོང་དེ་ངོས་ནས་ད་ང་ཚོས་དོ་སྣང་སྤྲད་དགོས་ཡ་དང་ད་ནང་བཞིན་ཤེས་དགོས་ཡ་ཞེ་པོ་མང་པོ་ཞིག་འདུག། ཨ་ནི་ད་ཁྲིམས་ལ་ཉི་མ་ཉི་མ་ད་ཅིག་འགྱུར་བ་ཞིག་ཐེབས་ཀྱི་ཡོད་པའི་ཆ་ནས་ད་ང་ཚོ་མང་པོ་ཅིག་གིས་ཨ་ནི་རོགས་སྐྱོར་ལ་བརྟེན་དགོས་ཀྱི་ཡོད་པའི་ཆ་ནས་ད་ཨ་ནི་དེ་གའི་ཏོག་ཙམ་དོ་སྣང་མ་གནང་པ་ཡིན་ན་ཨ་ནི་མ་འོངས་པ་ད་ཨ་ནི་ཁྲིམས་སྒྲིག་དེ་ཚོ་འགྱུར་བ་ཐེབས་པ་དེ་ང་ཚོས་ཧ་མ་གོ་བ་བྱས། ཨ་ནི་ང་ཚོ་ལས་ཀ་ནམ་ཞག་རྒྱུན་དུ་ནས་འགྲོ་བསྡད་པ་ནང་བཞིན་ཅིག་ལ་ཕེབས། ཨ་ནི་དེ་ལ་འཐུས་ཤོར་ཕྱིན་པ་ཡིན་ན་དེ་ཚོགས་པ་ལ་ད་གྱོང་གུན་ཆེན་པོ་ཅིག་རག་ཡས་ཀྱི་ཉེན་ཁ་འདུག། ད་རིང་དེ་ནང་ལོགས་ལ་སྤྱིར་བཏང་ཁོ་རང་ཚོས་ཀྱི་སློབ་སྟོན་ཡག་ཐག་ཆོད་ཅིག་གནང་སོང་། སྤྱིར་བཏང་ང་ཚོ་ཉིན་རེ་ཉིན་རེ་དང་ལོ་གཅིག་ལ་ཕྱོགས་བསྡོམས་དེ་ད་ང་ཚོའི་ས་གནས་ཀྱི་རྩིས་ཞིབ་པ་དང་ད་ནང་བཞིན་ཨ་ནི་རྒྱ་ད་རྩིས་ཞིབ་པ་ཁོ་རང་ཚོ་གནང་གི་ཡོད་རེད་དེ། ཡིན་ནའི་ད་ཨ་ནི་ཁོ་རང་ཚོ་ལ་གནས་ཚུལ་དེ་གསལ་པོ་ཅིག་མ་མཁྱེན་པ་ཡིན་ན། ཨ་ནི་འདིའི་བར་འཐུས་ཤོར་ཕྱིན་པ་ཡིན་ན་གྱོང་གུན་དེ་ཚོགས་པ་ལ་ རག་ཡས་ཀྱི་ཉེན་ཁ་ཞེ་པོ་ཅིག་རེད་ཤག་དེ་ད་རབ་ཏུ་བྱུང་བ་ཡིན་ན་དེ་འདྲའི་འདྲ་དེ་ཅིག་ད། ཟླ་བ་དྲུག་ནང་ལོགས་འབྱུང་གི་ཡོད་ནའི་འདྲ་ལས་ལོ་གཅིག་ནང་ལོགས་ལ་ཡོང་གི་ཡོད་པ་ཡིན་ནའི་འདྲ། དེ་འདྲའི་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ཚང་མ་ལ་ད་ཕན་ཐོགས་རེད་བསམ་གྱི་འདུག་ང་རང་མིང་ལ་ཐུབ་བསྟན་བཀྲ་ཤིས་ཟེར་གྱི་ཡོད་ལ། དེ་ང་རང་ད་མངའ་སྡེ་ཝེསྟ་བེང་གལ་དེ་ནས་རྡོ་རྗེ་གླིང་ནང་ལོགས་ད་ག་ཞུ་དགོས་རེད། གུ་རུ་ས་སྐྱ་དགོན་པ་ཟེར་ནས་ང་ཚོའི་དགོན་པ་ཅིག་ཡོད། དེ་གི་ད་སྐབས་དུ་ད་ལྟ་ག་ཞུ་དགོས་རེད། འགན་འཛིན་ལས་ཐོག་འདྲ་བོ་བྱས་བྱས་དེ་འདྲ་ཅིག་ཡིན་ལ། རྩ་བའི་ད་FCRA དང་འབྲེལ་བའི་གི་རྣམ་པ་ཚོ་ལ་ཡང་ཅིག་དཀའ་ངལ་འདྲ་བོ་དང་དེ་སྔ་འཕྲད་སོང་བས་ཨ་ནི་ག་འདྲ་རེད་ཡང་། ང་ཚོ་རང་ཅིག་བལྟས་པ་ཡིན་ན་ད་དམིགས་བསལ་དཀའ་ངལ་ད་ལྟ་བར་དུ་དཀའ་ངལ་ཆེན་པོ་དེ་འདྲ་འཕྲད་མ་མྱོང་ལ། ཡིན་ནའི་ད་དཀའ་ངལ་འཕྲད་གང་ཞུ་བར་ད་མ་འོངས་པ་དཀའ་ངལ་འཕྲད་ཀྱི་མ་རེད་ཟེར་དེ་ད་ཞུ་ཐུབ་ཀྱི་མ་རེད་ལ། གང་ཡིན་ཟེར་ན་ད། དེ་ང་རང་ཚོ་འདི་རྩིས་ཁྲ་རེད། ད་ག་ནང་བཞིན་གྱི་FCRA འདི་ཡིག་ཆ་སྐོར་རེད། ཨ་ནི་དེ་འདྲའི་ཅིག་ལ་ཁྲིམས་གཞིར་བཟུང་ཏག་ཏག་ཅིག་འགྲོ་ཡོད་མེད། ཡིན་ན་སྤྱིར་བཏང་ང་ཚོ་ད་ལྟ་བར་ལ་ད་གང་ཞུ་དགོས་རེད། ད་རྩིས་པའི་གང་ཞུ་ལམ་སྟོན་འོག་ད་ང་ཚོ་ད་ལྟ་བར་དུ་ལས་ཀ་ལས་བཞིན་པ་རེད། ཨ་ནི་ད་ལྟ་བར་དུ་དཀའ་ངལ་དམིགས་བསལ་དེ་འདྲ་འཕྲད་མ་སོང་། དེ་ནི་ད་རུང་ད་དེའི་སྒང་ལ་ད་ལས་ཟབ་སྦྱོང་དེ་གི་གང་ཞུ་དགོས་རེད། ད་རུང་ང་ཚོ་ལ་ལམ་སྟོན་གསལ་པོ་འདྲ་བོ་ཞིག་ད་རུང་སྔོན་ལས་ཡག་ག་འདྲ་བོ་ཞིག་ཨ་ནི་སྔ་ས་ནས་གཟབ་གཟབ་བྱེད་ཡ་དང་དེ་འདྲས་ཀྱི་གོ་སྐབས་ཡག་པོ་བྱུང་ལ། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ལྷ་མོ་ཚེ་རིང་ལབ་ཀྱི་ཡོད་ར། ཨ་ནི་ང་ད་ལྟ་འཛི་སྒར་འབྲུག་པ་བཀའ་བརྒྱུད་དགོན་པ་ལ་ལས་ཀ་བྱེད་བཞིན་པ་ག་ལ། ད་ང་ཚོ་སྤྱིར་བཏང་ནས་FCRA ལ་ནས་ཕྱི་རྒྱལ་ཁག་ནས་རོགས་རམ་བྱས་ནས་དངུལ་ལེན་བསྡད་ཡོད་རེད། ང་ཚོ་ཡང་རྩིས་ཁྲ་འདྲ་བོ་ག་ལ་ལས་ཀ་ལས་དུས་ང་ཚོ་གི་འདི་སོ་སོའི་ངང་ནས་བྱེད་དགོས་ཡ་དེ་བྱེད། ཚང་མ་ང་ཚོ་CA ལག་པ་ལ་ཡར་རྩིས་སྤྲད་བཞག་ཡོད་རེད། དེ་སོ་སོའི་ནང་ལོགས་ལ་དོ་སྣང་མ་སྤྲད། གནས་སྟངས་ག་འདྲ་ག་འདྲ་ཡིན་མེད་དང་དངུལ་རོགས་སྐྱོར་ལེན་དུས་ཙམ་པ་སྒྲིག་འཛུགས་ག་རེ་འཁྱེར་དགོས་ཡོད་མེད་དང་དེ་འདྲའི་སྒང་ལ་ང་ཚོ་ད་སྤྱིར་བཏང་ནས་གལ་ཆེན་པོ་རེད། དེ་ལས་ང་ཚོ་གི་སྣང་བ་ཞེ་དྲག་བཏང་གི་མ་རེད། ད་ད་ལྟ་དེ་ལ་ཟབ་སྦྱོང་དེ་སླེབས་ནས་འདི་ཚོ་སོ་སོའི་ངོས་ནས་བྱེད་དགོས་ཡ་ག་རེ་འདུག་དེ་འདྲའི་སྒང་ལ་ནོར་འཁྲུལ་མ་ཤོར་ཡ་ཆེད་དུ་སོ་སོའི་ངོས་ནས་ག་རེ་ག་རེ་སྔོན་ནས་གྲ་སྒྲིག་བྱེད་དགོས་འདུག་ཡིག་ཆ་དེ་ཚོ་དོ་དོ་ནས་རེད་ག་ཚོད་ལྟ་དགོས་འདུག་ཚང་མ་སྒང་ལ་རེད་ཤག་ལ། བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐུ་ངོ་ཚེ་དཔལ་ཡིན། དེ་ནས་ང་ད་ལྟ་དེ་ཚོགས་པ་Empowering the Vision Project ནི་ཚོགས་པ་ལྡི་ལི་ལ་ཕ་གིར་བེ་སི་རེད། དེ་ནས་དེ་པྲོ་གྲམ་འདི་ང་དཔེ་གལ་ཆེན་པོ་མཐོང་གི་འདུག་ང་ལྟ་ན་ཁ་ཤས་ལབ་ན་ང་ཚོ་ནི་བྱས་ན་བོད་པའི་ཨོར་ག་ནའི་ཟེ་ཤན་དེ་ཚོ་དེབ་དང་དེ་ཚོ་Rules and Regulations ཞུ་པྲོ་པར་ལི་ཕོ་ལོ་མ་བྱེད་དུས། དེ་ནས་FCRA འགྲོ་ཡོད་ན་དེ་ལ་རི་ཝོག་ཆགས་འགྲོ་ཡོད་ད། རི་ཝོག་ཆགས་དུས་དཀའ་ངལ་ཐེབས་ཀྱི་ད། དེ་ནས་འདི་ཆ་ངེས་ལ་Prevention is better than cure ལབ་ཡ་ཅིག་ཡ། འདི་པི་རི་ཝེན་ཊི་བྱེད་ཡ་ཆེད་དུ་ང་ཚོ་ཨེ་འདྲའི་སེ་མི་ནར་དང་ཨེ་འདྲའི་ཝོག་ཤོབ་འགྲོ་ཚུལ་དུ་དེ་རུལ་དང་རེ་གུ་ལེ་ཤན་དེ་ཚོ་རྦད་ཡག་འགོ་ཚུགས་ནས་དེ་ཚོ་ཕོ་ལོ་བྱེད་ན་དཔེ་ཡག་པོ་འདུག་ལགས་སོ། ཐུགས་རྗེ་ཆེ། རྩ་བའི་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱིས་རྒྱ་གར་གཞུང་གི་ཁྲིམས་སྒྲིག་ཞིབ་འཇུག་དང་ལམ་སྟོན་ཚན་པ་གསར་འཛུགས་བྱས་པའི་དམིགས་ཡུལ་གཙོ་བོ་དེ་ནི། རྒྱ་གར་ནང་གི་དེབ་སྐྱེལ་བྱས་པའི་བོད་མིའི་ཚོགས་པ་དང་ཡིད་ཆེས་དགེ་རྩ་ཁག་ལ་ཕྱི་དངུལ་ལེན་ཕྱོགས་ཁྲིམས་ཡིག་དང་ཡོང་འབབ་ཁྲལ་གྱི་ཁྲིམས་སྒྲིག་འོག་ལུགས་མཐུན་གྱི་ཆ་རྐྱེན་ཇི་ཡོད་སྐོར་གོ་རྟོགས་སྤེལ་རྒྱུ་དེ་ཡིན་ཞིང་། ཁྲིམས་མཐུན་གྱི་འགན་འཁྲི་སྒྲུབ་པ་ལ་དཀའ་ངལ་ཇེ་ཆེར་འཕྲད་བཞིན་པ་དེ་དག་ལ་གདོང་ལེན་བྱས་ཏེ་རྒྱུན་གནས་ཐུབ་ཐབས་དང་གོང་འཕེལ་ཡོང་ཐབས་ཙམ་མ་ཟད། བོད་མིའི་ཚོགས་པ་སྒྲིག་འཛུགས་ཁག་གི་ནང་ཁུལ་དུ་དངུལ་རྩིས་ཀྱི་འཛིན་སྐྱོང་དང་འགན་འཁུར་ཕྱི་གསལ་ནང་གསལ་བཅས་ཤུགས་ཆེ་རུ་བཏང་བའི་ཐོག་ཁྲིམས་མཐུན་དང་ལས་དོན་བརྟན་ལྷིང་རྒྱུན་འཁྱོངས་བྱ་རྒྱུར་བཅས་ལ་དམིགས་པ་ཞིག་ཡིན་པ་རེད།